ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ཀྱི་མཁྱེན་རྟོགས་སླད་དུ། སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ཞུ་བཞིན་པ་ལྟར། དེ་རིང་གི་ལས་རིམ་འདིའི་ནང་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན། འོས་བསྡུ་ཆེན་མོའི་ནང་མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སུ་འདྲ་ཞིག་ལ་འོས་འཕེན་ཆོག་ཀྱང་། འདི་ག་རླུང་འཕྲིན་ཁང་གིས་རྒྱུས་ལོན་བྱས་པ་གཞིར་བཟུང་བྱས་ན། ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཕ་རན་སི་གནས་སྡོད་པ་ངག་དབང་བསྟན་པའམ་རི་བོ་ཆེ་བསྟན་པ་ཡིན། ལྟ་བུའི་ད་ཁྱེད་འདི་དང་འདི་ཤེས་ཟེར་བ་ཞིག་ཞིབ་ཅིག་ཤེས་ཐུབ་ཡ་འདྲ་བོ་ཅིག་དང་ཞུ་རྒྱུ་ཡ་འདྲ་བོ་ཅིག་ཁོ་ང་ཚོ་གནས་བབ་ཅིག་གི་འོག་དང་ཁྲིམས་སྒྲིག་གཞི་གི་འོག་ལ་འདུག་དགོས་ཀྱི་ཡོད་པ་ཡིན་ཙང་གང་ཡང་ཡོད་མ་རེད། ཁྱེད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐོབ་ཚར་བའི་རྗེས་ལ་ཡང་ཁྲིམས་སྒྲིག་གཞི་མང་པོ་ཅིག་གི་གོང་ལ་ཁུར། ཁྲིམས་སྒྲིག་གཞི་དེ་ཁུར་ནས་དེའི་འོག་ལ་ཡང་འདུག་ནས་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། དེ་ནི་རང་འདོད་ག་ཤ་ཟེར་ཡ་དང་རང་གིས་ག་རེ་བསམ་བསམ་གང་དྲན་དྲན་ཅིག་བྱེད་ས་ཅིག་ཡོད་མ་རེད། ཡིན་ན་ཡང་རང་རང་གིས་ག་རེ་བྱེད་ཡ་ཡོད་རེད་ཟེར་ནས་བརྩམས་པ་ལ། དེ་ནི་རང་རང་གི་མི་མང་འཆམ་མཐུན་བྱེད་ཡ། གཅིག་སྒྲིལ་བྱེད་ཡ། ཡར་རྒྱས་གཏོང་ཡ། དེ་དག་ཁོ་རང་རང་གི་འདེམས་སྒྲུག་བྱེད་ཡ་གི་ལས་གཞི་ཅིག་ཡིན་པ་ཡིན་ཙང་ཆབ་སྲིད་ཚོགས་པ་ཅིག་ཡོད་པ་ཅིག་བྱུང་གི་ཡོད་རེད། ད་ནང་བཞིན་གྱི་ད་རང་རང་ལ་ཡང་དངུལ་མདོག་ཟེར་ན་རེད། མི་མང་ལ་ཞུ་ཡ་གནད་དོན་གསུམ་ཡོད། གནད་དོན་དང་པོ་དེ་གཞིས་ལུས་བོད་མི་རྣམ་པའི་མངོན་འདོད་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྙིང་ལ་བཅངས་པའི་ཐོག་ནས་ནི་ཡོ་རོབ་བོད་མི་རྣམ་པ་གི་བདེ་བ་དང་སྡུག་བསྔལ་ལས་གཞི་གང་ཡོད་པ་དེ་དག་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ཆེ་རག་མེད་པའི་ཐོག་ནས་ཞུ་ཐུབ་ཡག་གི་འབད་འབུངས་བྱེད་ཡ་དེ་ལས་དོན་དང་པོ་དེ་དེ་ཡིན། གཉིས་པ་དེ། ད་ཡོ་རོབ་ནང་ལ་ཡ་འཚར་ལོངས་བྱུང་ནས་ཧ་ལས་ཡག་གི་གཞོན་སྐྱེས་མི་རབས་མང་པོ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་རྒན་རབས་མང་པོ་ཡོད་རེད། ད་རྒན་གཞོན་བར་གྱི་མི་རབས་གསར་རྙིང་བར་གྱི་འབྲེལ་མཐུད་འདྲ་པོ་ཅིག་ཆགས་ཀྱི་ཡོད་ཙང་། དེ་ནི་མི་རབས་གསར་རྙིང་གཉིས་ཀྱི་བསམ་བློ་དང་དེ་ཚོ་བསྡུ་ལེན་བྱེད་བརྗེ་ལེན་བྱེད་བྱེད་བྱེད། དེ་ནི་གཅིག་སྒྲིལ་གྱི་ཐོག་ལ་ན་རེད། མཉམ་འབྲེལ་གྱི་ཐོག་ནས་ཡིན་ན་རེད། མ་འོངས་པ་གི་གོམ་པ་མདུན་སྐྱོད་ཀྱི་ཐོག་ནས་ཡིན་ན་རེད། བོད་མི་རིགས་ཀྱི་ཡར་རྒྱས་ཐོག་ནས་ཡིན་ན་རེད། དེ་ཚོ་ཐོག་ལ་ཡང་བསམ་བློ་བགྲོ་གླེང་བྱེད། དེ་ཚོ་ཐོག་ལ་ཡང་ཕྱོགས་སུ་མ་ལྷུང་པ་དེ་འདྲ་བྱས་པའི་ཐོག་ནས་རང་རང་གི་ནུས་པ་གང་ཐུབ་ཐུབ་ཀྱིས་འདོན་ཡ་ཅིག་འབད་བརྩོན་བྱེད་ཡ་དེ་དེ་ཡིན། དེ་ནས་གསུམ་པ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་ཡང་བློ་སྙིང་བྲང་གསུམ་རང་རང་གིས་གཏད་པའི་ཐོག་ནས། དེ་ནི་བོད་མིའི་འཐབ་རྩོད་དེ་དག་དེ་ནི་བདེན་མཐའ་གསལ་ཐབས་སུ་ལ་ཡང་མདུན་སྐྱོད་བྱེད་ཡ་དང་། དེའི་ལས་གཞི་དེ་ལ་ཡང་ནུས་ཤུགས་གཏོང་ཡ་དེ་འདྲ་ཅིག་གནད་དོན་གསུམ་དེ་འདྲ་ཅིག་ཞུ་གི་ཡོད། རྩ་བའི་གི་རང་ལ་ཚབ་མཚོན་པ་ཡིན་ན། ཆབ་སྲིད་ལ་ཡང་དོ་སྣང་བྱེད་བསྡད་མཁན་ཅིག་དང་། བོད་མི་རིགས་ཀྱི་རྩ་དོན་ཆེད་དུ་མི་ཚེ་ཕྱེད་ཀ་མང་ཤོས་ཅིག་དེ་ནི་རང་རང་གི་ལས་དོན་ཆེ་བཞག་ཆུང་བསྐྱུར་དང་ཐོག་ནས་དེ་ནི་མི་མང་ལ་ཡང་ཞབས་ཕྱི་ཞུ་ཡ། དགའ་ཞིང་སྤྲོ་ཞིང་ངང་ནས་བྱུང་བསྡད་པ་དེ་འདྲ་བྱུང་བསྡད་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡང་ཡོ་རོབ་མི་མང་རྣམ་པ་གིས་དེ་ནི་རང་ལ་ཡང་རྒྱབ་སྐྱོར་གནང་བ་ཡིན་ན། དེ་ནི་དགའ་ཞིང་སྤྲོ་བཞིན་གྱི་ངང་ནས་མི་མང་ལ་ཞབས་ཕྱི་ཞུ་ཐུབ་ཡ་ཆོད་སེམས་དེ་ཡོད་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན།